རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས་ཙམ་པ་དང་ཉི་ཧོང་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན། ཨ་ནི་ཅིག་དམིགས་བསལ་གྱི་ཛ་དྲག་འགྲོ་བཞིན་པ་དང་། ལྷག་པར་དུ་ཉི་ཧོང་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཕར་ཉེན་བརྡ་ཟེར་ན་མི་འདུག་དེ་འདྲའི་གསར་ཤོག་བཏང་ཡོད་པ་དང་མཉམ་དུ། ཨ་ནི་རྒྱལ་ཁབ་གཉིས་ཀྱི་སྲིད་གཞུང་ཙམ་མ་ཟད་པའི་གི་ཨ་ནི་མི་མང་ནང་ལོགས་ལ་ཡིན་ན་ད་ལྟ་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་གནས་ཚུལ་ཛ་དྲག་འགྲོ་བཞིན་པ་མ་ཟད། ཉི་ཧོང་གི་གཞས་གཏོང་མཁན་སྐད་གྲགས་ཆེན་པོ་དེ་འདྲ་ཅིག་རྒྱ་ནག་ནང་ལོགས་ལ་ད་གཞས་གཏོང་བསྡད་པའི་སྐབས་སུ་མཚན་ཚོགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་སྐབས་སུ་ལ་ཨ་ནི་དཀྱིལ་མ་ནས་གཞས་གཏོང་མ་བཅུག་པ་བཀག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་མར་ཤོད་ཀྱི་ཡིན། དེ་ནས་དང་པོ་དེ་ངས་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། དང་པོ་དེ་ཉི་ཧོང་གིས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཕར་དམིགས་བསལ་གྱི་ད་ཉེན་བརྡ་ཟེར་ན་མི་འདུག་ཡ་ལན་ཟེར་ན་མི་འདུག་དེ་འདྲ་ཆེན་པོ་ཅིག་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་གྱི་ཡོད་ཀྱི་རེད། ད་ཁོ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན། དེ་སྔོན་ཉི་ཧོང་གི་བུད་མེད་སྲིད་བློན་ཐོག་མ་འདིའི་གི་སྐད་ཆ་བཤད་རྒྱུ་ཐའེ་ཝན་གྱི་གནད་དོན་ཅིག་དང་འབྲེལ་བའི་ཐོག་ནས་འདི་ལ་བརྟེན་ནས་ད་ཛ་དྲག་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། ཨ་ནི་ཁོ་གཉིས་བར་དུ་ཛ་དྲག་འགྱུར་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཅིག་སྔ་ཕྱི་བར་གསུམ་དུ་ཟེར་ན་མི་འདུག་ད་ཞེ་པོ་ཅིག་ད་ཚུར་ལ་ཉི་ཧོང་ལ་ཆི་ཟེར་གི་རེད་གོ་སྐྱོན་བརྗོད་དང་དེ་བཞིན་གྱི་སྡིགས་ར་མང་པོ་ཅིག་བསྐུལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་པ་མ་ཟད་པའི་གི་ཨ་ནི་ཅིག་ཉི་ཧོང་ནང་ལོགས་ལ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཅིག་འགྲུལ་བཞུད་དེ་ཚོ་མི་བྱེད་ཡ་ཅིག་བཀག་རྒྱུ་ཟེར་ན་མི་འདུག་ཡང་ན་ཉེན་བརྡ་གཏང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་དང་ཚོང་འབྲེལ་གྱི་ཐོག་ནས་ཡིན་ན་ཨ་ནི་ཅིག་ཉི་ཧོང་ལ་དམིགས་བསལ་གྱི་གྱོང་ཆེན་པོ་སྤྲད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོང་བསྡད་པའི་གི་གནས་ཚུལ་རེད། གནས་ཚུལ་ཅིག་ཆེ་ཤོས་ཅིག་ག་རེ་རེད་ཟེར་དུས་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་བསྡད་ཡ་དེ་དེ་སྔོན་ཉི་ཧོང་སྲིད་བློན་གྱིས་སྐད་ཆ་བཤད་པ་ཐའེ་ཝན་དང་གནད་དོན་དང་འབྲེལ་བའི་ཐོག་ནས་སྐད་ཆ་དེ་ཕྱིར་འཐེན་བྱེད་དགོས། ཡང་མིན་ན་ཨ་ནི་ཅིག་དགོངས་སེལ་ཞུ་དགོས་རྒྱུ་གི་དེ་འདྲ་གི་གནས་ཚུལ་ཅིག་ཡོད་རེད་དེ། ཡིན་པ་ཡིན་ན་ཉི་ཧོང་གིས་དེ་ལ་ཨ་ནི་ཅིག་དགོངས་སེལ་ཞུ་རྒྱུ་དང་ཆི་ཟེར་གི་རེད་གོ་སྐད་ཆ་ཕྱིར་འཐེན་བྱེད་རྒྱུ་ཕར་བཞག་དེ་ལས་ལྡོག་སྟེ་ཕར་ལ་ཡ་ལན་ངན་པ་ཅིག་གསར་ཤོག་ཅིག་སྤྲད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་ད་གནས་ཚུལ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་ལྟ་གསར་འགྱུར་ཁང་ནང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཉི་ཧོང་གིས་ད་དངོས་གནས་དྲང་གནས་ཀྱི་དམག་དངོས་སུ་ཅིག་བྱུང་བ་གི་དེ་འདྲ་གི་ད་ཉེན་ཁ་ཧ་ཅང་རེད་ནས་དུས། ཨ་ནི་ཁོ་རང་ཚོ་གི་ཆེས་ཐོག་མ་གི་ད་དམིགས་གཏད་བྱེད་ས་ཅིག་ཡོད་རེད་པ། ད་དམག་ཅིག་རྒྱག་དགོས་ན་དམག་རྒྱག་ཡོང་དུས་ཙམ་པ་དམག་དང་པོ་རྒྱབ་ས་གི་དམིགས་གཏད་ཅིག་དགོས་རེད་པ། ས་ཆ་ཡིན་ན་ས་ཆ། དེ་ཡིན་དུས་ཙམ་པ་ད་ཁོ་རང་ཚོ་གི་དམིགས་གཏད་དེ་ག་རེ་ག་བ་ཡིན་ཟེར་དུས་ཙམ་པ། ད་ད་ལྟ་གསར་འགྱུར་ཁག་ནང་ལ་ཐོན་པ་ཡིན་ལྟ་བ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་2025་ལོ་ལ་ཤར་གཏོང་བྱས་པའི་གི་དམག་གི་གྲུ་ཆེན་ཅིག་ཡོད་བསྡད་པ་དེ་འདྲ་རེད། དེ་ལ་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་མིང་བཏགས་རྒྱུ་དེ་ཧྥུའུ་ཅང་ལབ་ནས་དེ་འདྲ་གི་མིང་བཏགས་བཞག་པའི་གི་དམག་གི་གྲུ་ཆེན་ཅིག་ཡོད་རེད། ད་གྲུ་ཆེན་འདི་ལ་ཨ་ནི་ཁོ་རང་ཚོ་གི་དམིགས་གཏད་བྱས་ནས་ཨ་ནི་རྒྱབ་རྒྱུ་དང་། དེ་ཡང་ཨ་ནི་ཅིག་ཁོ་རང་ཚོ་གི་ད་དམག་གི་དཔུང་འཇུག་གི་ཁྲོད་ནས་གཙོ་བོ་དམིགས་གཏད་བྱེད་ས་གི་ད་ཨང་དང་པོ་དེ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་ཅིག་གཏོང་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙང་པ་ད་དེ་ལ་ལྟ་བ་ཡིན་ན་ཉི་ཧོང་ཕྱིར་སྣུར་བྱེད་རྒྱུ་ཕར་བཞག་དེ་ལས་ལྡོག་སྟེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྐྱོན་བརྗོད་དང་སྡིགས་ར་ལ་འདྲ་འདྲ་ཐད་ཐད་ཀྱི་ཐོག་ནས་ཁ་གཏད་བཅག་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་པ་ད་ཧྥུའུ་ཅང་ལབ་ཡ་འདི་འདྲ་ཡིན་ན་ད་ཧ་ལས་པ་གི་གྲུ་ཆེན་ཅིག་ཡིན་པ་མ་ཟད་པའི་གི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་དམིགས་བསལ་གྱི་གྲུ་ཆེན་འགའ་ཡོད་ས་རེད་དེ། འདི་འདྲ་ཨ་ནི་ཅིག་མེད་པ་དང་། འདི་འདྲ་ཡིན་ན་ཐེངས་དང་པོ་ཡིན་པ། གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་དེ་དེང་རབས་ཀྱི་གློག་དང་ཨ་ནི་ང་ཚོ་ཁོག་ལེན་གྱི་གཙོ་བོ་བཟོས་པའི་གི་ཟེར་གི་རེད་པ། Electromagnetic ལབ་ནས་ད་དེ་གི་གཙོ་བོ་བཟོས་པའི་གི་གྲུ་ཆེན་འདི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟོས་པའི་གི་ཆེས་ཐོག་མ་ཅིག་ཡིན་པའི་དེ་འདྲ་གི་གནས་ཚུལ་དང་། དེ་འདྲ་ཡིན་ན་གཙོ་བོ་ད་ཅིག་གནམ་དམག་ཐོག་རྒོལ་གྱི་གནམ་གྲུ་གཙོས་པའི་གི་མཚོན་ཆ་དམག་མི་དེ་འདྲ་འཁུར་མཁན་གྱི་དམིགས་བསལ་གྱི་གྲུ་ཆེན་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་དུས་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ད་ག་རེ་ལབ་དགོས་འདུག་ཟེར་ཙམ་པ། Electromagnetic Aircraft Launch System ལབ་ནས། EMALS ལབ་ནས་ད་དེ་འདྲ་གི་ཁོ་གི་མིང་ཆ་ཚང་འདྲ་དེ་འདྲ་ཅིག་བཏགས་ནས་འདི་ད་བཟོ་སྐྲུན་བྱེད་ཡག་གི་གཙོ་བོ་རྒྱུ་ཆ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་དང་མཉམ་དུ། འདི་འདྲ་ཡིན་ན་ད་ད་ལྟ་ཨ་མི་རི་ཀ་གི་གྲུ་ཆེན་དྲང་མོ་ཅིག་ཡོད་ཟེར་བ། འདི་ལ་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་གི་མཚོ་གྲུ་འདི་ལབ་འདུག Ford Class Carrier ལབ་ནས་དེ་འདྲ་ཅིག་ཡོད་ས་རེད། ད་དེ་ལ་ཨ་ནི་ཅིག་འདྲ་འདྲ་ཐད་ཐད་ཁ་གཏད་བཅག་ཐུབ་མཁན་ཟེར་ན་མི་འདུག་གང་ལྟར་དེ་དང་མཚུངས་ཆོས་ཡིན་པའི་གི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་ཆེན་གཅིག་ཁོ་ན་དེ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་དང་། འདི་གི་ཐོག་ལ་གཙོ་བོ་དེ་ད་དམག་གི་ཐོག་རྒོལ་གནམ་གྲུ་དེ་འདྲའི་འཁུར་མཁན་ཡིན་དུས། གནམ་གྲུ་རིགས་འདྲ་མི་འདྲ་དེ་འདྲའི་ཧ་ལས་པ་གི་ལྗིད་ཁོག་ཆེན་པོ་ཡོད་མཁན་དེ་འདྲའི་50་ནས་60་བར་ཙམ་འཁུར་ཐུབ་ཡག་གི་དེ་འདྲ་གི་དམིགས་བསལ་གི་ནུས་པ་ཅན་ཞིག་གི་གྲུ་ཆེན་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་ཉི་ཧོང་གི་འདི་ལ་དམིགས་གཏད་དང་པོ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་དགོས་ཡ་རྒྱུ་མཚན་ཅི་རེད་ཟེར་ན། ཆབ་སྲིད་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ད་ཆབ་སྲིད་དམིགས་ཡུལ་དང་ཧ་ཅང་གི་ཧ་ལམ་ཕལ་ཆེར་གཏན་འཁེལ་ཚར་བ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། 2027་གི་ཚུན་ཆད་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ད་ཐའེ་ཝན་ནང་ལོགས་ལ་བཙན་འཛུལ་བྱེད་རྒྱུ་ཡིན་པའི་གི་ ད་ཅིག་ཡོངས་གྲགས་ཀྱི་བཤད་རྒྱུ་ཤེས་མཁན་མང་པོ་མཁས་པ་མང་པོ་གིས་བཤད་བསྡད་པའི་གི་དེ་འདྲ་གི་ཡིན་པ་མ་ཟད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རང་གི་ཡིན་ན་ཨ་ནི་དེ་གི་ཚུན་ཆོད་ལ་ངེས་པར་དུ་གྲ་སྒྲིག་བྱེད་དགོས་ཀྱི་རོ་ད་རིམ་པ་གི་གནས་ཚུལ་དེ་འདྲ་ཐོན་བསྡད་དུས་སྤྱི་ཡོངས་ནས་བལྟ་བ་ཡིན་ན་2027གི་ཚུན་ཆད་ལ་དམག་དཔུང་འཇུག་བྱེད་རྒྱུ་ཡིན་པ་དེ་ད་ཐེ་ཚོམ་མེད་པའི་འདྲ་ཅིག་དེ་འདྲ་གི་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་དམག་གི་དཔུང་འཇུག་དངོས་སུ་འགོ་བཙུགས་སྐབས་སུ་ཆེས་ཐོག་མ་དེ་འདྲ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཀྲུའུ་ཞི་ཧྥུའུ་ཅང་ལབ་ཡ་འདིས་ཨ་ནི་ཁོ་རང་ཚོ་གི་སྐོར་ཞིབ་བྱེད་སྲིད་པའི་གི་དེ་རྒྱུ་མཚན་དེ་ངས་གོང་དུ་ཞུས་པ་ནང་ཁྱད་ཆོས་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་རེད་བསྡད་པ་རེད། དེ་ཡིན་ཙང་མ་ད་དེ་ཨ་ནི་ཅིག་གཙོ་བོ་ཅིག་ཡིན་དུས་དེ་ལ་ཨ་ནི་ཅིག་ཉི་ཧོང་གི་དམིགས་གཏད་གཙོ་བོ་ཕར་བྱས་ནས་འདི་ལ་གི་ཐོག་ལ་ཁོ་རང་ཚོ་གི་དྲག་རྒོལ་བྱེད་ཀྱི་ཟེར་གི་རེད་པ། གང་ལྟར་འདི་འདྲ་ཅིག་ཡིན་པ་ལ་ཉི་ཧོང་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ད་ཆེས་གསར་ཤོས་ཀྱི་ཕར་ལ་ཡ་ལན་དང་ཡང་ན་ཉེན་བརྡ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གཏོང་བའི་ཐོག་ནས་ད་ལྟ་ཁོ་གཉིས་བར་ལ་ཧ་ཅང་ཧ་ཅང་གི་ཉེན་ཁ་ཆེ་བའི་གི་ཨ་ནི་ཅིག་ཛ་དྲག་གནས་ཚུལ་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ད་དེ་དང་མཉམ་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཉི་ཧོང་གཉིས་ཀྱི་སྲིད་གཞུང་བར་ལ་སྐད་ཆ་བཤད་རྒྱུ་དང་སྡིགས་དམོད་བྱེད་རེས་སྐྱོན་བརྗོད་བྱེད་རེས་ཡ་ལན་སྤྲད་རེས་ཙམ་མ་ཟད་པའི་གི་མི་མང་ནང་ལོགས་ལ་ད་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་ཕར་ཚུར་ད་འཁོན་འཛིན་དང་དེ་འདྲ་གི་ཐོག་ནས་ཤུགས་ཆེན་པོ་འགྲོ་བཞིན་པ་མ་ཟད་པའི་གི་ལྷག་པར་དུ་ཉི་ཧོང་གི་ཨ་ནི་གཞས་གཏོང་མཁན་སྐད་གྲགས་ཆེན་པོ་དེ་འདྲ་ཅིག་ཡོད་ས་རེད། འདི་ཨ་ནི་མི་ནང་ལས་རྒྱ་ནག་ནང་ལོགས་གཞས་གཏོང་དེ་འདྲའི་སྐབས་སུ་གཞས་གཏོང་བསྡད་པའི་སྒང་དེ་ལ་དཀྱིལ་མ་ནས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ས་གནས་ས་ཐོག་དེ་ག་རང་གི་ཆི་ཟེར་གི་རེད་གོ་ཅིག་བཀའ་གཏོང་ནས་གཞས་གཏོང་མི་ཆོག་པ་དེ་འདྲ་གི་བཟོས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ད་ལྟ་ཉི་ཧོང་གི་ཆི་ཟེར་གི་རེད་གོ་གཞས་གཏོང་མཁན་སྐད་གྲགས་ཆེན་པོ་ཅིག་ཡིན་པ་བཤད་གི་འདུག་ཨ་ནི་མོ་རང་གི་མིང་ལ་འདི་ལབ་གི་འདུག་མ་ཁི་ཨ་ཚུ་ཁི་ལབ་ནས་ལོ་52ཅན་གྱི་དེ་འདྲ་ཅིག་རེད་ཤག་བུད་མེད་ཅིག་རེད་འདུག་ཨ་ནི་མོ་རང་ཡིན་ན་ཉི་ཧོང་ནང་ལོགས་ལ་ཧ་ལས་པ་གི་སྐད་གྲགས་ཆེ་བའི་གི་གཞས་གཏོང་ཅིག་ཡིན་པ་མ་ཟད། ད་ལྟ་དམིགས་བསལ་གྱི་ཨེ་ཤེ་ཡ་དང་དེ་འདྲ་གི་མཚན་ཚོགས་དེ་འདྲ་གཞས་ཡོད་རེད་པ། ད་དེ་ཚོ་ཚང་ལ་གཞས་གཏོང་རྒྱུ་དང་ཨ་ནི་ཅིག་ཆི་ཟེར་གི་རེད་ཆེ་མཐོང་ཆེན་པོ་ཡོད་མཁན་གྱི་གཞས་གཏོང་མཁན་ཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་ད་རེས་གཞས་གཏོང་ས་དེ་འདྲ་ཡིན་ན་རྒྱ་ནག་གི་གྲོང་ཁྱེར་ཆེན་པོ་ཧྲང་ཧའེ་ལབ་ཡ་འདིའི་ནང་ལོགས་ཡིན་པ་དང་འདིའི་ནང་ལོགས་ལ་ཚོགས་ནས་ཁོ་རང་ཚོ་གི་ད་རེས་ཀྱི་གཞས་ཀྱི་ད་འདུ་འཛོམས་ཆེན་པོ་ཅིག་ཡོད་རེད་པ། འདི་ལ་ཡོངས་གྲགས་ཀྱི་ཐོག་ནས་བན་ཏེ་ནམ་ཚོ་ཕེ་སི་ཊི་བལ་2025ལབ་ཡ་འདི་འདྲ་ཅིག་ཚོགས་ཤག་དེ་འདྲ་ཡིན་ན་ཉི་མ་གཉིས་ཚོགས་འདུག་ཕྱི་ཟླ་11གི་ཚེས་པ་27དང་28གཉིས། 28དང་29གཉིས་ལ་ཚོགས་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཡིན་པ་ཡིན་ནའི་28ལ་ཚོགས་སྐབས་སུ་སྐབས་དེ་དུས་ཨ་ནི་མོ་རང་གི་གཞས་ཀྱི་མ་སྤྱན་འབུལ་བྱས་པའི་སྐབས་སུ་ལ་གཞས་ཀྱི་གཏོང་བའི་སྐབས་སུ་ལ་ཨ་ནི་བར་དུ་དེ་ལ་གཞས་ཆི་ཟེར་གི་རེད་གཏོང་མ་ཚར་སྔོན་ནས་ཨ་ནི་ས་གནས་ས་ཐོག་གི་སྲིད་གཞུང་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཀའ་ཁྱབ་སླེབས་ནས་གཞས་གཏོང་མ་ཆོག་པ་བཟོས་ནས་མེད་པ་བཟོས་པ་མ་ཟད་པའི་གི་ཨ་ནི་འདུ་འཛོམས་འདི་ཚང་མ་མེད་པ་བཟོས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་འདི་གི་ག་རེ་མཚོན་དགོས་རེད་ཟེར་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཉི་ཧོང་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་སྲིད་གཞུང་ཙམ་གཉིས་མ་སྲིད་གཞུང་ཙམ་ཕན་ཚུན་བར་ལ་སྐྱོན་བརྗོད་དང་ཡ་ལན་སྤྲད་བསྡད་པ་ཙམ་གྱིས་མ་ཟད་པའི་གི་ཨ་ནི་གཞུང་འབྲེལ་དང་མ་འབྲེལ་བའི་གཞུང་དང་སྲིད་གཞུང་དང་མ་འབྲེལ་བའི་གི་སྤྱིར་བཏང་གི་མི་སེར་བར་ལ་ད་དེའི་གི་འཁོན་འཛིན་དང་ཡང་ན་གནོན་ཤུགས་ཡང་ན་བཀག་སྡོམ་ཆེན་པོ་ཅིག་སླེབས་ཀྱི་ཡོད་པ་དེའི་གི་ག་རེ་སྟོན་གི་ཟེར་དུས་ཙམ་པ་ཉི་ཧོང་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་སྲིད་གཞུང་ཙམ་མ་ཟད་པའི་གི་ད་ཁོ་རང་ཚོ་གི་མི་སེར་གྱི་བར་ལ་ཨ་ནི་འགལ་ཟླ་ཟེར་ན་མི་འདུག་ཛ་དྲག་ཟེར་ན་མི་འདུག་གནས་ཚུལ་དེ་འདྲ་ཅིག་འགྲོ་བཞིན་པའི་གི་གནས་ཚུལ་ཛ་དྲག་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོག་ཅིག་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།